རང་བཙན་གྱི་དོན་དག་ལ་འཐབ་འཛིང་བྱེད་ཡ་དེ། ཨ་ནི་ང་རང་ཚོའི་མི་རིགས་གཅིག་རྒྱ་མི་རིགས་དང་ལོགས་སུ་ཡོད་པ་ཡིན་དུས་ཙང་ནས། དེ་རྒྱུ་མཚན་ལ་བྱས་ནས་ང་ཚོ་འཐབ་འཛིང་བྱེད་ཀྱི་ཡོད་རེད། ལོགས་སུ་ཡོད་པའི་རྒྱུ་མཚན་དེ་ལ་ང་རང་ཚོའི་གཅིག་ག་སོགས་རེད། བསམ་བློ་གཏོང་སྟངས། གཅིག་སྤྱོད་ལམ་བྱེད་སྟངས། གཅིག་སྐད་ཡིག་གང་ཅིའི་ཐོག་ནས་ཁོ་ཟུར་དུ་ཞིག་ཡོད་པ་ཡིན་དུས་ཙང་ནས། ང་རང་ཚོ་སོ་སོ་ཟུར་དུ་ཡོད་བསྡད་མཁན་དེ་གི་གཙོ་ཆེ་ཤོས་སྐད་ཡིག་གིས་མཚོན་པའི་སོ་སོའི་མི་རིགས་ཀྱི་རྣམ་དབྱེ་ཟུར་དུ་ཆོད་ཡག་གི་ག་སོགས་རེད། ད་ཆ་རྐྱེན་ཟེར་ནས་མི་འདུག་རྒྱུ་རྐྱེན་རུ་ཡོད་པ་དེ་དེ་ལ་ཡང་རང་རང་སོ་སོས་བདག་གཅེས་བྱས། བདག་པོ་ཡག་པོ་རྒྱབ། གཅེས་སྤྲས་བྱས། དེ་ལ་ཡང་ག་སོགས་རེད། རང་རང་སོ་སོས་པའི་མཐོང་ཆེན་པོ་བརྩི་དགོས་ཡ་ཅིག་གལ་ཆེན་པོ་འདུག་མིའི་ལུང་པར་སླེབས་ཅིག་སོ་སོའི་སྐད་ཡིག་དེ་ཚོའི་གྲས་ཉམས་བརླག་རུ་ཕྱིན། དོ་སྣང་མ་བྱུང་བ་བྱས། ཁོ་ཕན་ཐོགས་མེད་བསྡད་པའམ་ཅིག་བེད་སྤྱོད་མེད་བསྡད་པ་རུ་ཅིག་ལས་མངོན་ན། ཨ་ནི་ཐབས་སྐྱོ་པོ་ཞེ་དྲག་རེད། དེ་འདྲ་ཡིན་དུས་ཙང་ནས་ཅིག་ང་རང་ཚོ་སོ་སོའི་མི་རིགས་ཀྱི་ཁྱད་ཆོས་ཀྱི་རྣམ་པ་དེ་མ་རན་པ་ཅིག་གི་གནས་ཚུལ་ཡོད་ན་ནི་གནས་ཚུལ་ཁ་ཁ་རེད། དེ་མེད་ན་ང་རང་ཚོ་དངོས་གནས་དྲང་གནས་ཀྱི་དཔེ་བདག་གཅེས་ཡག་པོ་བྱེད་ཡ་དེ་གལ་ཆེན་པོ་རེད་ཤག་དེའི་ཐོག་ལ་ཡང་ང་རང་ཚོ་རང་བཞིན་གྱི་ཕ་གིའི་ད་སྤྱོད་ལམ་དང་གཤིས་ཀ་བཟང་པོ་ཅིག་བོད་མི་རིགས་ལ་ཅིག་ཡོད་པ་རེད། འོ་དེ་འདྲས་ཡོད་བསྡད་མཁན་གྱི་གཤིས་རྒྱུད་བཟང་པོ་དེ་ང་ཚོ་ག་སོགས་རེད། ངོས་འཛིན་ཐུབ་པ་ཅིག་དང་ངོས་འཛིན་ཐུབ་པའི་ཐོག་ནས་བདག་གཅེས་བྱ་གལ་ཆེན་པོ་རེད་ཤག་མིའི་སྤྱི་ཚོགས་ནང་ལོགས་ལ་བདེ་སྐྱིད་ཡོང་བ་ལ་གཤིས་རྒྱུད་བཟང་པོ་དགོས་ཀྱི་ཡོད་རེད། སྤྱི་ཚོགས་ཁོ་རའི་ནང་ལོགས་ལ། ཨ་ནི་གཤིས་རྒྱུད་བཟང་པོ་དེ་བརླག་བྱས། ཨ་ནི་སྤྱི་ཚོགས་ཀྱི་ནང་ལོགས་ལ་རྙོག་དྲ་བཟོ་མཁན་བྱུང་པ་ཡིན་ན། ང་ཚོ་རང་བཙན་རག་ནས་སོ་སོའི་མི་ད་སོ་སོའི་མི་ལ་ཡ་དངོས་གནས་དྲང་གནས་ཀྱི་མནར་གཅོད་དང་ཅིག་སྡུག་བཙིར། ཨ་ནི་རིག་པས་མི་འདུམ་པའི་གནས་ཚུལ་ཅིག་གལ་སྲིད་བྱུང་པ་ཡིན་ན་རང་བཙན་རག་དང་མ་རག་ཁྱད་པར་མེད་པའི་བཟོ་འདྲ་ཅིག་རེད། དེ་འདྲ་ཡིན་དུས་ཙང་ནས་ང་ཚོ་རང་བཙན་གྱི་འཐབ་འཛིང་བྱེད་ཡག་གི་ངོ་བོ་དེ་མི་ལ་བདེ་སྐྱིད་བྱུང་ན་བསམ་ནས་འཐབ་འཛིང་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས། མི་ལ་བདེ་སྐྱིད་ཡོང་ཡག་གི་རྩ་བའི་གཞི་རྩ་དེ་མིའི་སྤྱོད་གཤིས་བཟང་པོ་དེ་གལ་ཆེན་པོ་རེད་ཤག་དེ་འདྲ་ཡིན་དུས་ང་ཚོ་སྤྱོད་གཤིས་བཟང་པོ་རང་གི་མི་རིགས་ལ་ཡ་ཅིག་ག་སོགས་རེད་ད། དུས་རབས་མང་པོའི་རིང་ལ་མར་ཅིག་བག་ཆགས་རུ་འགོས་ནས་ཅིག་ཡོད་བསྡད་པ་དེ་རང་རང་སོ་སོས་ངོས་འཛིན་ཡག་པོ་ཞིག་ཐུབ་པའི་ཐོག་ལ་ཡ་ཨ་ནི་གཅེས་སྤྲས་བྱས། དེ་ལ་བརྩི་སྲུང་བྱས།